ལེ་ཚན་གཉིས་པ་དེ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་བསྐྱར་དུ་འཚམས་འདྲི་ཞུ་ཡ་དང་། དེ་རིང་གི་སློབ་ཚན་གཉིས་པ་ཟེར་ནའི་འདྲ། ད་SketchUp གི་ལེ་ཚན་གཉིས་པ་དེ་ག་རེ་ངོ་སྤྲོད་བྱས་ཡིན་ཟེར་ལབ་པ་ཡིན་ན། ཨ་ནི་དང་པོ་དེ་བེད་སྤྱོད་གཏོང་ཡ་ལ་དེ་ནང་ལོགས་ཀྱི་ད་ལས་ཀ་བྱེད་ཀྱི་ལག་ཆ་མང་པོ་ཞིག་ཨ་ནི་ལས་ཀ་ག་རེ་གི་ཆེད་དུ་ཡིན་པ་ག་འདྲ་བྱེད་ཀྱི་ཡོད་མ་སོགས་ངོ་ཤེས་དགོས་པའི་གལ་ཆེན་པོ་ཡིན་ཙང་། འོ་དེའི་ནང་ལོགས་ཀྱི་ད་དང་པོ་ཉིད་མཉེན་ཆས་ཀོ་རོ་ཆ་ལ་ཡོད་འདི་ཡོད་ཀྱི་མཉེན་ཆས་ད་བོད་སྐད་ནང་བསྒྱུར་ན་ལག་ཆ་ཆེ་བ་འདྲ་བོ་ཞིག་ཟེར་ལབ་པ་རེད་བ། Large tool། འོ་དེ་གི་ནང་ཚན་ཨ་ནི་Drawing ལབ་ཡ་དང་Views ལབ་ཡ་དང་Measurement བྱས། ད་ནང་བཞིན་Edit། ཨ་ནི་Principled ལབ་ཡ་གི་འོ་དེ་གས་དེ་ལས་ཀ་ག་འདྲ་ཞིག་བྱེད་ཀྱི་ཡོད་པ། དེ་གི་ག་རེ་ཟེར་དགོས་རེད། ད་ངོ་སྤྲོད་ཅིག་འོ་འདུག་སེ་བྱས་ཡིན། དེ་དང་མཉམ་དུ་ལ་ཡ་ཨ་ནི་ངོ་སྤྲོད་བྱེད་ཅིག་ལ་ཡ་ཁྱེད་ཚོ་དང་པོ་དེ་ནང་ལོགས་ལ་མ་ཡོད་པ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་མ་སློབ་ཚན་འདྲ་ཞིག་ཟེར་མ་རེད་པས། ད་འཆར་འགོད་ཀྱི་སློབ་ཚན་དེ་ལ་ཨ་ནི་བང་འདྲ་ཞིག་གསུམ་འདྲ་ཞིག་བསྒྲིགས་བྱས་ཡོད། དེ་གསུམ་དེ་ག་རེ་ཟེར་ན་Google SketchUp དེ་ད་ལྟ་རིམ་པས་བྱས་ནས་ཀྱི་ད་ལེ་ཚན་འགྲོ་བཞིན་པ་དེ་རེད། དེའི་འོག་ལ་ཨ་ནི་V-Ray ལབ་ཡ་དང་Twin Machine ལབ་ཡ་དེ་གཉིས། ཨ་ནི་ག་རེ་གི་ཆེད་དུ་ཡིན་པ་དེ་ངོ་སྤྲོད་ཞིག་བྱས་ན་དྲན་སོང་། Google SketchUp ལབ་ཡ་དེ་ཐོག་མ་ལ་ཨ་ནི་རི་མོ་གང་ག་ག་འདྲ་བཟོ་དགོས་ཡོད་མེད། ད་ག་རེ་ནས་འཆར་གཞི་འདྲ་དེ་སྒྲོམ་གཞི་འདྲ་བོ་དེ་ལང་ཡ་དེ་དེ་རེད། གཉིས་པ་དེ་དེ་གི་ག་རེ་ཚོན་ཡིན་ན་རྒྱུ་ཆ་ཡིན་ན་དཔེ་ཆ་བཞག་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད་པས། གློག་འདྲ་བོ་ཞིག་ན་གློག་གི་འོད་ག་འདྲ་བསྟན་དགོས་འདུག་འོད་ག་ཚོད་བསྟན་ཡ་དང་ད་ནང་བཞིན་ཅིག་ག་རེ་ལེན་ནས་ཐད་ཀ་ལོག་རེད། ད་དངོས་གནས་ནང་བཞིན་གྱི་དེ་འདྲའི་བཟོ་ལྟ་བསྟན་ཡ་ལ་V-Ray། པར་ན་པར་གཅིག་པུ་བཟོ་ཡ་ལ་V-Ray ཟེར་དེ་གལ་ཆེན་པོ་རེད། གཉིས་པ་དེ་Twin Machine ལབ་ཡ་དེ་ག་རེ་ཟེར་ན། དཔེ་དེ་ང་སུ་འདྲ་བོ་ཞིག་ན་འགུལ་སྐྱོད་རྒྱག་ཡ་ཡོད་པ། ཤིང་སྡོང་ཡིན་ན་ཤིང་སྡོང་ལོ་མ་བཟོ་པོ་ར་ལྷག་པ་གི་ནང་སུ་འགུལ་སྐྱོད་རྒྱག་ཡ་ཡོད་པ་བྱས། ད་ནང་བཞིན་གྱི་ཆུ་འདྲ་བོ་ཞིག་ན་swimming pool འདྲ་བོ་ཞིག་ཡིན་པ་ཡིན་ན་swimming pool ལ་ཆུ་པོ་ར་འདུག་ཟེར་ན་འགུལ་སྐྱོད་རྒྱག་ཡ་ཡོད་པ། ད་ནང་བཞིན་གློག་ཡིན་པ་ཡིན་ན། ཨ་ནི་གློག་གི་འོད་དེ་རྒྱག་སྟངས་རེད། གློག་ག་བ་ག་བ་བསྒར་ན་ཁང་པ་ནང་ལ་དཀར་ཆ་ཡག་བསྟན་ཐུབ་པ་རེད། ད་ནང་བཞིན་གྱི་ཞོགས་ཀས་ཉིན་གུང་དགོང་དག་མཚན་ནག་གོ་ལ་གློག་དེ་ལ་འོད་ག་འདྲ་བསྟན་ཐུབ་འདུག་ཞོགས་ཀས་ཀྱི་གནམ་གཤིས་ཆུ་ཚོད་འདྲ་བོ་ན་ཆུ་ཚོད་འདི་འདྲ་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་དཀར་ཆ་ཟེར་བ་རེད་པས། དེ་ག་འདྲ་སེ་སླེབས་ཡོད་འདུག་ཉི་མ་ཤར་སྟངས་དང་དེ་མང་པོ་ཞིག་དེ་ནང་ལ་ཉིད་ཀྱི་འདུག་སེ་བྱས་ནས། ཨ་ནི་དངོས་གནས་ཡིན་པ་ནང་བཞིན་གྱི་འདུག་སེ་འབྲི་ཡ་ཡོད་པ་དེ་འདྲ་ཞིག་རེད། ཟེར་བ་དེའི་ངོ་སྤྲོད་ཅིག་བྱས་ན་དྲན་སོང་། ཨ་ནི་དེ་འདྲའི་ངོ་སྤྲོད་བྱས་པ་དང་མཉམ་དུ་ལ་ཨ་ནི་སློབ་ཚན་དངོས་གཞི་ཟེར་བ་རེད་པ། ད་ངོ་སྤྲོད་བྱས་དང་འགོ་ཚུགས་ཡ་ཡིན། ངེད་ཀྱི་ངོ་སྤྲོད་བྱས་ཡ་དེ་གཙོ་བོ་དེ་ག་རེ་ཡིན་ལབ་ན། ད་དེ་ལ་ད་ཁྱེད་ཚོ་པར་གཉིས་པའི་གི་ཆེད་དུ་ལ་ཨ་ནི་བཟོ་བཞིན་རྒྱུ་གི་ག་ད་ཞིབ་ཚགས་པོ་ཡོད་མ་རེད། བཟོ་བཞིན་རྒྱུ་ཞིག་ཡིན། ད་ཆུང་ཆུང་གི་ཚད་གཞི་དང་བཅས་པ་ཆ་ཚང་ཏན་ཏན་ཞིག་མེད། ད་རོབ་ཙམ་ཞིག་འདུག་བྱས་ནས་རྣམ་པ་བསྟན་ཡ་འདྲ་བོའི་ཆེད་དུ་ལ་འོ་དེ་འདྲ་ཞིག་བཟོ་བ་ཡིན། ད་འདི་ག་རེ་ཟེར་ན་དཔེར་ན་ད་འདི་ངོ་སྤྲོད་བྱེད་པ་ལ་ག་རེ་ནས་ཅིག་ཅ་ལག་འདྲ་བོ་ཞིག་བཟོས་ནས་ཨ་ནི་ངོ་སྤྲོད་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་འདུག་བྱས་ནས་ཀྱི་མི་གཅིག་གི་ཁང་པ་ཞིག་ལ་ལྟ་ནས་ཀྱི་དེ་འདྲ་བོ་ཞིག་ཡ་བསམ་ལགས་མ་རེད་ད། འོ་འདུག་བྱས་ནས་ཀྱི་ངོ་སྤྲོད་བྱེད་བཞིན་རྒྱུ་ད་ཁང་པ་བ་ཚ་ཞིག་འོ་དེ་འདྲ་འདྲ་བོ་ཞིག་ངོ་སྤྲོད་བྱས་ཡིན་ད། དེ་ངོ་སྤྲོད་བྱས་ལ་ཡ་ཨ་ནི་དཔེར་ན་འདི་འདྲ་ཞིག་བཟོ་དགོས་ན་ག་འདྲ་ཞིག་བཟོ་དགོས་རེད་ཟེར་ཡ་ཡིན་ད། འགྲོ་སྟངས་མང་པོ་ཞིག་དེ་འདྲ་བོ་ཞིག་ན་ག་འདྲ་རེད་ལབ་ན་ཨ་འདྲ་འདྲ་བོ་ཞིག་རེད། སྒང་ཉི་མ་ལྟ་དུས་ཙམ་པ་ལ་ཡ། ཡར་འཛུལ་ས་གི་སྒོ་ཨ་མ་དེ་འདུག་བྱས་ནས་ཡར་འཛུལ་ཕར་ལ་ད་sitting room ལབ་ནའི་འདྲ། ད་འདུག་བསྡད་ས་གི་རྐུབ་བཀྱག་sofa set འདུག་སེ་ཡོད་པ་བྱས། འདི་གཉིས་སུ་sofa set དང་གང་ག་ཡོད་པ་བྱས། འདི་ཤོད་ངོ་ད་རུང་བ་གི་ངས་ཀྱི་ཆ་ཚང་ཞིག་བཟོ་ཐུབ་ཡོད་མ་རེད། ད་འདུག་སེ་རྣམ་པ་འདྲ་བོ་བསྟན་ཡས་ཆེད་དུ་བཞག་བཞག་ཡོད། གདན་ཁྲི་ཉལ་ས་གཅིག་བྱས། ཨ་ནི་གསང་སྤྱོད་ཁྲི་སྒོ། ཉལ་ས་གཅིག་བྱས་གསང་སྤྱོད་ཁྲི་སྒོ། ཞག་གསུམ་དང་གསང་སྤྱོད་ཁྲི་སྒོ། ག་སོ་རེད་ད་དེ་ང་ཚོ་དེ་ལ་ཡོད་ད། Attached bathroom ལ་ད་གསང་སྤྱོད་ཁྲི་སྒོ་མཉམ་དུ་སྦྱར་བཞིན་འཇོག་གི་ཤག་ཨ་འདྲ་འདྲ་བོ་ཞིག་གི་ད་རྣམ་པ་འདྲ་བོ་ཞིག་རེད་བ། ད་དེ་ཞིབ་ཚགས་པོ་ཞེ་དྲག་ཡོད་མ་རེད། ད་འདི་དེ་sitting room ལ་འདུག་སེ་སྒེའུ་ཁུང་འདུག་སེ་ཆེན་པོ་ཡོད་པ་བྱས། སྒེའུ་ཁུང་ཆེན་པོ་ཡོད། ག་ཚོད་བཟོ་རེད་ད་ཤོག་གུ་དེ་ཚོ་གང་ག་བསྒར་ཐུབ་ཡོད་མ་རེད། འདུག་སེ་རྣམ་པ་ཞིག་པ་བསྟན་འདུག་སེ་བཞག་བཞག་ཡིན་པ། ཨ་ནི་འདུག་སེ་རྐུབ་རྒྱ་ཅོག་ཚོ་འདུག་སེ་བཞག་ཡ་བྱས། འོ་ད་དེ་འདྲའི་འདྲ་བོ་ཞིག་གི་ད་རྣམ་པ་དེ་ད་དཔེར་ན་ངོ་སྤྲོད་འདྲ་བོ་འདི་འདྲ་ཞིག་འགོ་ཉིད་ཀྱིས་ངོ་སྤྲོད་བྱས་པ་ཡིན་ན་ཨ་ནི་བེད་སྤྱོད་ག་འདྲས་བཏང་དགོས་རེད་ཟེར་ཞོར་ལ་དང་པོ་ངེད་ལ་ཨ་ནི་ད་འདི་འདྲའི་འདྲ་བོ་ཞིག་འགྲོ་བ་ལ་ཡ། དང་པོ་ངེད་ལ་ཨ་ནི་ཚད་གཞི་ཞིག་བ་ལ་འགྲོ་དགོས་པ་རེད། དེ་གི་ཆེད་དུ་ལ་ད་ལག་ཆ་མང་པོ་ཞིག་བེད་སྤྱོད་བཏང་ཡ་རེད། ད་དེ་ནང་ལ་ནི་ད་དེ་རིང་གི་ད་སློབ་ཚན་དེ་འདི་ད་རྣམ་པ་བསྟན་ཡ་ཚོ་མ་གཏོགས་ཞིག་དང་པོ་ཉིད་ང་འདི་འགོ་ཚུགས་མེད། འདི་ལ་ཡ་དེ་ཡང་ཏེས་འདི་མང་པོ་ཞིག་བརྗོད་དགོས་དེ་ཙམ་པ་ལ་མགོ་འཁྲུལ་ཡ་འདྲ་བོ་ཞིག་ཡིན་གྱི་རེད་དྲན་གྱི་འདུག་དེ་འདི་ཙམ་པ་ལག་ཆ་སོ་སོ་སོ་གི་བེད་སྤྱོད་ག་འདྲས་བཏང་དགོས་རེད་ཟེར་ཡ་གི་ངོ་སྤྲོད་འོ་དེ་འདྲ་ཞིག་འགོ་ཉིད་འགོ་ཚུགས་ཡིན། ད་འདི་ངོ་སྤྲོད་བྱས་ལ་ཡ། ཐོག་མ་དེ་ཡ་ཁ་ཕྱེ་དུས་ཙམ་པ་འདི་འདྲ་ཞིག་ཡོང་གི་ཡོད་དུས་ག་ཚོད་ལེ་ཚན་དང་པོ་དེ་ནང་ལ་ལ་ཡ་ངོ་སྤྲོད་བྱས་ཚར་བ་བྱས། དེ་མོ། ད་ ད་འདི་ནང་ལ་ཉིད་ཀྱི་ངས་ལས་བྱ་ཚོ་ཏོག་ཙམ་ཡ་དེ་བྱ་ཡི། འདི་གི་མིང་ལ་ཡ། བིའུ་ནང་ཕྱིན་ཊུལ་བར་ལ་ཙམ་པ་དེ་ལས་བྱ་ཞིག་ཡོད་རེད་བ། ད་སྤྱི་བཏང་གི་ལས་བྱ་འདི་འདྲའི་མང་པོ་ཞིག་ཡོད་རེད། འདི་ནང་མང་ཆེ་བ་དེ་ཁྱེད་ཚོ་ངས་ཚོ་བསྟན་གྱི་མེད་ཟེར་ན་ནི་བསྟན་མེད་བ། འདུག་སེ་བཞག་བཞག་ཡོད་རེད། དང་པོ་ནི་མང་པོ་ཞེ་པོ་ཅིག་ཚོ་བལྟས་ན་དེའི་ས་ཆ་དང་མང་ཆེ་བ་གི་ལས་བྱ་ཁོ་རང་གང་འགྲོ་ཡ་བྱས། ཨ་ནི་འདི་ང་དེ་འདྲ་བྱེད་དུས་ཙམ་པ་ལ་འདི་ལ་དཀའ་ངལ་ཞིག་འདུག་དེ་དུས་ཙམ་པ་དང་པོ་ད་ག་སོ་རེད། དང་པོ་ནད་རིགས་འདྲ་བོ་ཞིག་ན་དང་པོ་ཁོ་རང་གི་ལས་བྱ་གལ་ཆེ་བ་ཟེར་བ་གལ་ཆེ་བ་ཟེར་བ་མ་རེད་བ། ད་འདི་རེད་དེ། ངོ་སྤྲོད་བྱས་དེ་ལར་ཇི་ཊུལ་ལས་ཞིག་ཏོ་དེ་འདུག་བྱེད་དུས་ཙམ་པ་ཕ་གིར་འགྱུར་བ་འགྲོ་གི་འདུག་འོ་འདི་ངོ་སྤྲོད་བྱེད་ཀྱི། འདི་ནང་ལོགས་ལ་ནང་གསེས་ཀྱི་ཡང་མང་པོ་ཞིག་ཡོད་རེད་དེ། ཀོན་སི་ཊྲག་ཤན་ལབ་ཡ་འདྲ་བོ་དང་ཨེ་ཌིཊ་ལབ་ཡ་འདྲ་བོ་དང་། ད་ནང་བཞིན་འདི་མང་པོ་ཞིག་ཡོད་རེད། ད་འདི་སོ་སོ་སོ་ལ་ཡང་འདི་བཞི་ཞིག་འདུག་འདི་གཅིག་བྱས་འདི་ལོགས་ཀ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 ་རེད། ད་ཡིན་ན་ཡང་དང་པོ་ཁོ་རང་ཡིན་དེ་རྒྱག་གི་ད་ང་སོང་གི་ལག་ཆ་འདྲ་བོ་དེ་འདི་རེད། ད་གལ་ཆེ་ཤོས་འདྲ་བོ་དེ་འདི་གོ་ཉིད་གྲུབ་པ་རེད། ད་རེ་འདི་གི་འགྲོ་སྟངས་དེ་ཡག་པོ་ཞིག་དཔེ་རྒྱུས་མངའ་འདྲ་བོ་ཞིག་ཆགས་སོང་ན། ཨ་ནི་གཞན་པ་ཆག་སྒོ་དང་ག་རེ་བྱས་པ་ཡིན་ན་ཆ་ཚང་ལག་ཆ་སོ་སོ་ག་རེ་ག་རེ་བེད་སྤྱོད་བཏང་ན་ཡག་གི་རེད་ཟེར་ཤོད་ར་བ། དེ་གས་དེ་ཆ་ཚང་མང་ཆེ་བ་དང་རང་འཕྲོ་འགྲོ་ཡ་ཞིག་རེད། དེ་ངས་མ་གོ་བ་བྱེད་ཡིན། སེན་བོག་སི་དང་པོ་ད་ལྟ་མ་གོ་བ་བྱེད་གཞུག་གུ་ལ། ད་སེག་ཤན་ལ་ཡི་དེ་མ་གོ་བ་བྱེད་གཞུག་གུ། ཨ་ནི་འདི་ངས་ལ་ངོ་སྤྲོད་བྱེད་ཀྱི་མེད། འདི་བྱེད་ཀྱི་མེད། འདི་བཞག་ན་འགྲིག་འདུག་སི་ཊའིལ་དེ་དགོས་རེད། སི་ཊའིལ་ལ་དེ་ག་རེ་ཟེར། འདི་རྣམ་པ་གཡས་གཡས་སུ་ག་ག་ག་ནས་སྟོན་གྱི་ཡོད་མེད་ཤོད་ར་བ། འདི་རེད་སི་ཊའིལ་འདི། འདི་བིའུ་ལ་ཡི་འདི་རེད། བིའུ་ལ་ཡི་འདི་རེད། འདི་དགོས་ཡ་བྱས། ད་ངས་འདི་རིགས་འདི་ནང་ལ་དམིགས་བསལ་ག་རེ་ཟེར་ན། སྤྱི་བཏང་གི་འདི་སུ་འདི་ཆུང་ཆུང་ཞིག་འདུག་དེ་མེ་ཤར་མེན་ཊི་ལ་ཡི་དེ་ཚད་གཞི་བཞག་ཡ་ཤོད་ར་བ། འདི་ཆུང་ཆུང་ཞིག་འདུག་ཡིན་པ་ཡིན་ནའི་འདི་ནང་ཉན་རྒྱུ་གཅིག་བསྟན་བཞག་པ་ཡིན་ན། དེ་ཨང་ཀི་ཚོ་དེ་ཚོ་ཆེ་བ་ཕལ་ཆེར་མཐོང་གི་རེད། འདི་དེ་སྟེང་གི། འདི་བྲིས་པ་ཅིག་འདི་ག་བ་ཡོད་རེད་ལབ་ན། བ་འདི་ལས་སོགས་དེ་འདི་ན་ཨང་ཀི་ཚོ་དེ་ཚོ་ཆེ་བ་ཡང་སྟོན་གི་རེད། དེ་སུ་དེ་ག་ཟེ། དེ་གང་ག་ཨང་ཀི་ཚོ་རེད། ཚད་གཞི་ངོ་བཞག་དགོས་ཟེར་བ། ཚད་གཞི་དེ་ཚོ་ཆེ་བ་མཐོང་དགོས་ཡ་གལ་ཆེན་པོ་འདུག་འོ་དེ་ཡིན་དུས་ཙམ་པ་ལ་འོ་དེ་ཚོ་བསྟན་བཞག་ཡོད། དེ་ནང་ལ། ཚད་གཞི་འགྲོ་སྟངས་གཅིག་བྱས། བྱས་ཏེ་ད་འདི་ལག་ཆ་དེ་ཚོ་སོ་སོ་ཡིས་ད་འདི་ལས་བྱས་ནས་ག་བ་བཞག་མ་རེད་འདུག་སེ་ཡར་མར་སྐྱེལ་ཆོག་རེད། འདི་གི་ལན་ཞིག་ཏོ་བ་དེ་ཚ་འདྲ་ཞིག་འོ་འདི་བ་ཞིག་དེ་འདི་གུར་ཁ་ཞིག་ཆགས་ད་འདུག་སེ་ཕར་སྐྱེལ་ཆོག་རེད། ད་གིན་མེ་ཤར་མེན་ཊི་ལ་འདིའི་ཚད་གཞི་དེ་ད་གིན་འདི་བ་དེ་ཚུད་དེ་དེ་འདི་གི་ལག་ཆ་ཆེ་བ་དེ་རྒྱབ་ལ་ཚུད་དེ་ཡིན་འདྲ་བ་ཞིག་ཏོ་དེ་སྒང་ལ་སྐྱེལ་བཞག་ཡོད་ར། བཞག་ས་སོ་སོ་འདོད་པ་ནང་བཞིན་ག་བ་བཞག་ནས་འགྲིག་རེད། གཅིག་བྱས། ད་འདི་ནས་ཀྱི་ངོ་སྤྲོད་བྱས་ལ། ད་འདི་བེད་ཆ་སྐོར་འདི་པ་སུ་ཡ་རེད། དེ་ཡི་ཞུ་ད་དང་པོ་ངས་ལ་ཡ་ཨ་ལས་ངས་ཚད་གཞི་འདྲ་བོ་ཞིག་ཅིག་ཚད་གཞི་འདྲ་བོ་ཞིག་ཅིག་བཞག་པ་ཡིན་ན། འདི་ག་རེ་ཟེར་ན་རི་མོ་འདུག་བྱས་ནས་འཐེན་རེད། དཔེར་ན་འདི་བྱེད་རོགས། རི་མོ་འཐེན་ལས་ད་འདུག་བྱས་ནས་ལན་ཕར་འཐེན་ཞིག་ཏུ་གྲུ་བཞི་བྱས་ནས་འཐེན་གཉིས་འདུག་ཨ། ད་དང་པོ་འདི་འདྲ་བོ་ཞིག་ངོ་སྤྲོད་བྱས་པ་ཡིན་ན། འདི་བྱས་ནས་འདི་ཟུར་ལ་གཅིག་བཞག་འདུག་བྱས་ནས་ཕར་འཐེན་དུས་ཙམ། ད་ངས་ཡར་ཏོག་ཙམ་བྲིས་དང་། དེ་བཞག་འདུག་བྱས་ནས་ཚུར་འཐེན་དེ་དམར་མོ་ཞིག་སླེབས་ཡོད། ད་ལན་དམར་པོ་ཆགས་དུས་ཙམ་པ་ལ་འོག་གི་དམར་པོ་དང་ཁོ་གཉིས་ཁ་ཐུག་འགྲོ་གི་འདུག་ཟེར་བ་རེད། འདུག་བྱས་ཕར་འཐེན་དུས་ཙམ་པ་ལན་དེ་ལྗང་གུ་ཆགས་ཀྱི་རེད། ཨ་ནི་ཡར་འགྲོ་དུས་ཙམ་པ་འདུག་བྱས་ལན་སྔོན་པོ་ཆགས་ཀྱི་རེད། དེ་དཔེ་གལ་ཆེན་པོ་རེད། ཁ་ཚོ་ངས་དང་པོ་དེ་ནང་འགྲེལ་བཤད་རབ་གསལ་རྒྱག་ཡིན། ག་ཟེར་ན། འདི་3D་ཡིན་དུས་ཙམ་པ་ཕྱོགས་མ་འདྲ་གཉིས་ལྟ་བ་དུས་ཙམ་པ་ལ་རི་མོ་དེ་ཕར་སྐྱོད་པའི་བཟོ་འདྲ་ཚུར་སྐྱོད་པའི་བཟོ་འདྲ་བོ་དེ་འདྲའི་ཁ་ཐུག་འགྲོ་ཡོད་པ་ཏག་ཏག་ཞིག་ཧ་གོ་ཐུབ་མི་འདུག་དེ་ལ་ག་རེ་བྱས་ནས་ཧ་གོ་ལབ་ན། སྔོན་པོ་དེ་དང་ལྗང་གུ་བྱས་ཨ་ནི་དམར་མོ་སོགས་དེ་དཔེ་གལ་ཆེན་པོ་རེད། འདུག་བྱས་ནས་ཕ་གིའི་མགོ་གཅིག་ནས་ཚུར་ཨ་འདྲ་བྱས་དུས་ཙམ་པ་ལན་དེ་ཁ་ཐུག་འགྲོ་ཡོད་མ་རེད། ཕར་ལ་ཁ་ཐུག་ཡོད་མ་རེད། ཚུར་ཁ་ཐུག་ཡོད་མ་རེད། འདུག་བྱས་ནས་མར་སླེབས་དུས་ཙམ་པ་ལན་དམར་པོ་ཆགས་འདུག On red axis ལབ་ཡ་དེ་འོ་དེ་ག་རེ་རེད་ཟེར་ན་ལན་དམར་པོ་དེ་ཁ་ཐུག་འགྲོ་ཡོད་པའི་རྟགས་རེད། འོ་དེ་མོ་ཁ་ཐུག་འགྲོ། ཕར་འཐེན་དུས་ཙམ་པ་ལ་ད་ད་གིན་ལབ་ཡ་ནི་ལྗང་གུ་བྱས་སྔོན་པོ་བྱས་དེ་དཔེ་གནད་འགག་ཚ་པོ་རེད། ད་དཔེར་ན་ངས་ཀྱི་འདུག་བྱས་ནས་ཚུར་བཞིན་འཐེན་རེད་བ། ཚུར་ཏོག་ཙམ་འཐེན། ཨ་ནི་ངས་ཀྱི་ད་ལྟ་འཛིན་ནས་ཀི་བོར་ལ་ར། ཀི་བོར་སྒང་ལ་ངས་ཀྱི་ག་རེ་བྱས་ཟེར་ན། ད་ལྟ་ངས་ཀྱི་ག་རེ་འཐེན་གྱི་ལབ་ན་ཕི་ཊི་10་10་གྲུ་བཞི་ཞིག་འཐེན་ན། ངས་ཕི་ཊི་10་ཞིག་འདུག་ཟེར་ནས་ཡི་གེ་10་འདི་སླེབས་སོང་། ཡི་གེ་སྒང་འདི་ལ། ཡི་གེ་སླེབས་སོང་། ད་ལྟ་འདུག་བྱས་བཞག་ནས་ཕི་ཊི་10་ནས་ངས་ཁ་ཚུར་ལ་ཡུ་ནིཊ་ལབ་ཡ་དེ་སྐོར་ལ་འགྲེལ་བཤད་རྒྱག་ཚར་ཡིན་པ། འགྲེལ་བཤད་རྒྱག་ཚར། གཉིས་པ་ན་ངས་ཡང་འདི་ཡོང་རྒྱུ་དེ་སྐོར་ལ་འགྲེལ་བཤད་རྒྱག་མི་དགོས་པ་བྱས། འདི་ག་རེ་རེད། ཕི་ཊི་གི་རྟགས་རེད་བ། ཕི་ཊི་བྱས། ཨ་ནི་ཨེན་ཊར་ལབ་ཡ་ཅིག་ཞུ་བ་ཡིན་ན་འདི་བར་དུ་ཕི་ཊི་10་ཡོད་རེད། ཕི་ཊི་10། ད་འདུག་བྱས་ནས་ཕར་འཐེན་དུས་ཙམ་པ་ཧ་གོ་ད་ཡི་གེ། ད་ ད་འདུག་ཕར་ལྟ་དུས་ཙམ་པ་ལ་སྐྱོ་སྐྱོ་ཡིན་པའི་བཟོ་འདྲ་བོ་ཞིག་འདུག་ཡིན་པ་ཡིན་ན་ལན་ལྗང་གུ་ཆགས་འདུག་ལྗང་གུ་ཆགས་དུས་Green Access་ལབ་ཆགས་དུས་ཙམ་པ་ཁོ་ཁ་ཐུག་འགྲོ་བ་རེད། ཚུར་བལྟས་དུས་ཙམ་པ་མིག་གིས་ལྟ་དུས་ཙམ་པ་ཧ་ལམ་འདི་འདྲ་འདྲ་ཞིག་མེད་འགྲོ་སོ་སོ་འདྲ་བོ་ཞིག་འདུག་ཡིན་པ་ཡིན་ན་འདི་ཁ་ཐུག་འགྲོ་བ་རེད། ལྗང་གུ་མཉམ་དུ་ལྗང་གུ་དང་འདི་གལ་ཆེན་པོ་ཆགས་ཡ་འདི་རེད། འདུག་བྱས་ནས་ག་ཡང་ཕིལ་ཊར་10་འདུག་ནས་ཕིལ་ཊར་གི་རྟགས་རྒྱག་དགོས་རེད། ད་ཡི་གེ་སྒང་ལ་དེ་རྒྱག་ཨེན་ཊར་ཅིག་ཞུ། ཕིལ་ཊར་10་ད་འདི་སྐྱོ་སྐྱོ་འདྲ་བོ་ག་ནས་མཐོང་མ་སོང་། ད་འདུག་བྱས་ཚུར་ཅིག་སླེབས་དུས་ཙམ་པ་དམར་མོ་རེད། ཡང་བསྐྱར་དམར་མོ་གི་ཁ་ཐུག་འགྲོ་བ་རེད། འདུག་བྱས་ནས་ཁ་ཐུག་ཅིག་འགྲོ་མ་སོང་། དམར་པོ་བྱས་འདུག་འགྲོ་དུས་ཙམ་པ་ཡང་ཕིལ་ཊར་10་ཞིག་ནས་རྟགས་ཤིག་རྒྱག་ཨེན་ཊར་ཞུ། ད་འདི་འདུག་བྱས་ནས་མར་ཁོ་རང་མཉམ་དུ་བལྟས་བྱས་ནས་འདུག་བྱས་ནས་ནི་མའུ་སི་གི་ཡི་གེ་གཡས་པ་ཞིག་ཡོད་རེད་བ། གཡས་པ་འདུག་གཅིག་ནས་བྱས་ནས་ཁོ་འདུག་ཆགས་སོང་། ད་འདི་འདུག་སྤྱིར་བཏང་གི་ཚད་གཞི་གི་བྱས་ན་ཕིལ་ཊར་10་བྱས་ཏག་ཏག་བྲིས་ཤག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་འདུག་ལྟ་དུས་ཙམ་པ་ལ་ཨ་ནི་རྦད་སྐྱོ་སྐྱོ་ཡིན་པའི་བཟོ་འདྲ་ཞིག་འདུག་དེ་སྐྱོ་སྐྱོ་ཅིག་ཆགས་མེད་པ་ག་ཚོད་དམར་པོ་དང་ལྗང་གུ་གཉིས་ཀ་ཧ་གོ་བ་རེད། གཅིག་དེ་རེད། གཉིས་པ་དེ་ད་ངེད་ཀྱིས་དེ་མཉམ་དུ་འགྲེལ་བཤད་རྒྱག་ད་གིན་ངས་མི་གི་ལག་ཆ་ནང་ལ་ལ་ཚུར་ལ་ནི་བིའུ་ལབ་ཡ་དེ། ད་ལྟ་ཡ་ཤོར་བ་འདི་ལ་ཨ་ནི་ཁ་ཁ་ཤས་ཤོར། འདི་ག་རེ་ཟེར་ན་ཊོབ་རེད། སྒང་ནས་མར་ཁ་ཐུག་ལྟ་ཡ་ཤོར་བ། ད་འདི་སྐྱོ་སྐྱོ་ཡིན་མེད་དེ་སྒང་ཁ་ཐུག་ལྟ་ན་ཧ་གོ་རེད་བ། སྒང་འདུག་ཟེར་ན་ཁ་ཐུག་ཅིག་ལྟ་ད་ད། ག་འདྲ་ཆགས་འདུག་འདྲ་ཞིག་ད་ད་ཆགས་འདུག་ཨ། ད་གིན་དང་འདྲ་གི་མི་འདུག་ཨ། འོ་འདི་ལན་འདི་ལ་ཧ་གོ་དགོས་གལ་ཆེན་པོ་ཅིག་རེད། ད་འདི་གཡས་ཤོར་ཡིན་དེ་ཟུར་ནས་ཕར་ལྟ་ཡ་བྱས། ཁ་ཐུག་ཅན་འདུག་ཟེར་ནས་ལྟ་ཡ་བྱས། རྒྱབ་ལ་ནས་ལྟ་ཡ་བྱས། ད་ཟུར་ནས་ཚུར་ལྟ་ཡ་བྱས། ད་འདུག་སོ་སོ་རེད། ད་སྒང་ནས་མར་ལྟ་ཡ་འདུག་ཟེར། ད་ནམ་རྒྱུན་རི་མོ་བཟོ་དུས་ཙམ་པ་སྒང་ནས་ལྟ་ཡ་དེ་བཞག་པ་ཡིན་ན་དེ་སུ་ཡག་ཡོང་གི་འདུག་ཁ་ཐུག་དེ་རེད། དེ་གི་ད་ངོ་སྤྲོད་འདྲ་བོ་དེ་འདྲ་ཞིག་རེད། ད་འདི་ནང་ལོགས་གཉིས་ཀྱི་ཡང་འདི་ལ་ག་རེ་ཡོད་ཟེར་ན། དཔེར་ན་འདི་ལ་ཕིལ་ཊར་10་ཡོད་རེད། ཕར་ཚུར་ལ་ཕིལ་ཊར་10་ཡོད་པ་དེ་ཁ་སང་འདི་གཉིས་འདི་འདུག་ཟེར་འདི་ཁྱེར་དུས་ཙམ་པ་ལ། སྔོན་པོ་ཆགས་ཀྱི་འདུག་སྔོན་པོ་ཆགས་དུས་ཙམ་པ་འདུག་ཟེར་ཕིལ་ཊར་10་འདུག་ད་ལྟ། དེ་ལ་སྔོན་པོ་ཆགས་ཀྱི་འདུག་འདི་འདུག་ཟེར་དེ་ལ་ཕིལ་ཊར་10་ཡོད་རེད། འདི་གཅིག་རེད་ར། ད་གཉིས་པ་དེ་ནས་ཡོང་རྒྱུ་འདི་གི་ཚད་རྒྱག་སྟངས་གཅིག་ལ་ཡིན་གཅིག་མིན་གཅིག་སྔོན་པོ་ཆགས་པ་སྒུག་དགོས་ཡོད་མ་རེད། དཔེར་ན་འདི་ལ་འདུག་འདི་སྒང་ལ་རྟགས་ཀི་ལིག་གཅིག་བྱས། ཨ་འདྲ་འདུག་ཅེས་ཡར་མར་འཁྱེར་ཆོག་འདུག་ཨ་ནི་འདིའི་ཟུར་གཅིག་ནས་ར་འདུག་ཟེར་ཡ་འཐེན་ནས་གཅིག་པ་རེད། ད་གལ་སྲིད་ངས་ཀྱི་འདི་ནས་འདི་བར་དུ་ཚད་རྒྱག་དགོས་འདུག་ཟེར་ལབ་པ་ཡིན་ན། ཨ་འདུག་ཟེར་རེད། དེ་སུ་སུ་ལ་ག་ཚོད་དུ་ཕིལ་ཊར་14་ཙམ་ཞིག་འདུག་ད་འདི་འདུག་ཟེར་ནས་ག་ཚད་རྒྱག་ཡོད་རེད་ཟེར། ད་འདི་ཚད་རྒྱག་ད་བྱས་ན་འདི་རེད། ད་འདི་ཕིལ་ཊར་10་ཡོད་པ་དེ་འདི་ནས་ད་ད་འདུག་ཟེར་ན་ཧ་གོ་ཐུབ་ད། ད་ཡོང་རྒྱུ་འདི་ཡོད་རེད་བ། ད་འདི་ཕིལ་ཊར་10་ཡོད་རེད་ར། ཕིལ་ཊར་10་དུ་བགོ་བཤའ་གཉིས་བརྒྱབ་ནས་ཕིལ་ཊར་5་5་བྱས་ནས་ལྔ་ནས་ཀྱི་དཀྱིལ་ནས་ལན་ཞིག་ཐེབས་དགོས་འདུག་ན། འདི་གི་པེན་སིལ་ལབ་པ་དང་པེན་འདྲ་བོ་ཞིག་དང་འདུག་ཅན་ཁྱི་དང་འདི། འདི་ལན་སྔོན་པོ་འདྲ་བོ་ཆགས་འདུག་སྔོ་སྐྱ་འདྲ་བོ་ཞིག་ཟེར། སི་ཀའི་བྷི་ལུ་འདྲ་བོ་ཞིག་ཨ་འདྲ་ཆགས། འདི་ག་རེ་ཟེར་ནས་དཀྱིལ་གྱི་རྟགས་དེ། འདུག་ཅན་ཕར་ཚུར་འཁྱེར་རོ། ཨ་འདྲའི་བཟོ་ནས་འཁྱེར་དུས་ཙམ་པ་ལ། འདུག་ཅན་འཁྱེར་དུས་ཙམ་པ་ལ། འདི་གི་དཀྱིལ་རྟགས་དེ་དེ་རེད། འདུག་གི་གཅིག་ནས་ར། འདི་བྱས་ནས་ལན་ལྗང་གུ་ལྗང་གུ་ཉོ་དུ་འགྲོ་བར་གཅིག་པ་བྱས་ནས། འདུག་ཁ་ཐུག་འདྲ་ལྗང་གུ་ཏག་ཏག་འགྲོ་གི་འདུག་འདི་མི་གི་ཁ་ཐུག་འགྲོ་གི་ཡོད་པའི་རྟགས་རེད། འདུག་ཟེར་ནས། ད་ནི་ཞིག་གཅིག་པ་གཅིག་རྐྱང་རེད། འདི་ལ་ཡང་འདི་གི་དཀྱིལ་དེ་ག་པར་འཁེལ་འདུག་འདུག་ཟེར་བྱས། འདུག་ཟེར་ཕར་འགྲོ་བ་ཡིན་ན་འདི་དཀྱིལ་ཏག་ཏག་འཁེལ་བསྡད་ཡོད་རེད། འདི་གཅིག་རེད། ད་ད་ནི་ཞིག་གི་ད་གཅིག་པར་ད་འདུག་ཟེར་ནས་གང་དེ་ནས། འོ་འདི་གི་འདི་པེན་སིལ་བེད་སྤྱོད་བཏང་ཡ་གཅིག་དེ་རེད། ད་དེ་ནས་འདིའི་དེ་ཕར་བསུབ་ཡ་རེད་བ། འདུག་ཟེར་གཅིག་ནས་ཨ་ནི་འདུག་ཟེར་ནས་ཤེས་ཀྱི་འདུག་ཨ་འདྲ་བྱས་ནས་ཕར་བསུབས་ནས་རི་མོ་བསུབ་ཡ་ཡོད་རེད། ད་འདི་འདི་ཚོ་གང་ག་འདུག་བྱས་ཀི་ལིག་བྱས་བསུབ་ཡ་ཡོད་རེད། འདི་གཅིག་བྱས། ད་འདི་གི་གཅིག་དེ་རེད། དེ་ནས་འདི་གི་ལན་འདི་གོ་ཤར་བ། འདི་གི་ལན་འདི་འདི་ནི་ཕར་ཚུར་ཕིལ་ཊར་10་ཡོད་པ། ཕིལ་ཊར་10་ཡོད་དུས་ཙམ་པ་ལ་ཕིལ་ཊར་2་2་2་གཉིས་གཉིས་གཉིས་བྱས་ནས་བགོ་བཤའ་བརྒྱབ་ནས་རྒྱག་དགོས་ཡོད་ཟེར་ལབ་པ་ཡིན་ན། གཉིས་གཉིས་བྱས་ནས་གཉིས་གཉིས་བྱས་པ་ལྔ་རེད་བ། འདུག་བྱས་ནས་གི་འདི་གོ་མདང་དགོང་དེ་གཅིག་ནས་རོ། མདང་དགོང་དེ་གཅིག་ནས། ཨ་ནི་ད་ལྟ་ང་ཚོ་འདི་ཡོད་འཛིན་སྣེ། འཛིན་སྣེ་མ་ལ་འདི་མའུ་སི། མའུ་སི་གི་འདུག་སེ་གཡས་པ་འདུག་ཅིག་གཅིག་མནན་ན། འདི་དོ། ཌེ་བིད་ལབ་དེ། འདི་འདུག་ཅིག་གཅིག་མནན་རོ། ཨ་ནི་འདི་ནང་ཞེ་ན་འདི་ནང་ལ་ལ་ལྔ་འདྲ་བོ་ཞིག་བྲིས་པ་ཡིན་ན། ག་རེ་བྱེད་རེད། འདི་བགོ་བཤའ་ལྔ་ལ་བརྒྱབ་ཚར་རེད། འདི་གཅིག་གཉིས། གསུམ། བཞི། ལྔ་ལ་བགོ་བཤའ་བརྒྱབ་ཚར་སོང་། ད་འདི་ག་རེ་ཁྱད་པར་འགྲོ་གི་རེད་ལབ་པ་ཡིན་ན། དེ་ག་རེ་ཟེར་ན་མར་འདུག་ལན་འཐེན་དུས་ཙམ་པ་ལ། ལན་འདི་འདི་བྱས། བགོ་བཤའ་ལྔ་ལ་རྒྱག་ཡ། ཕིལ་ཊར་གཉིས་གཉིས། འདུག་ཅིང་ལྗང་གུ་ཅིག་མར་འཐེན་འདུག་ཅིང་འཐེན། འདུག་འདི་ཕར་ཚུར་འཁྱེར་དུས་ཙམ་པ་ར་འདི། འདི་རེ་རེ་གི་དཀྱིལ་རྟགས་དེ་ར། དཀྱིལ་གྱི་རྟགས་འདུག་བྱས། འདུག་སྟེ། འདུག་བྱས། ལྗང་གུ་འདུག་སྟེ། འདུག་བྱས། ད་ ད་དེ་ག་རེ་ལབ་ན་ཕིར་2་4་6་8་9་10་འདུག་སེ་ཡོད་རེད། དེ་ཡོད་པ་དེ་ག་འདྲ་ཧ་གོ་རེད། འདུག་སེ་རྩིས་རྒྱག་འགྲིག་རེད། འདྲ་ཟ་དེ། ད་འདུག་སེ་རྩིས་རྒྱག་གཉིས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 ་འདུག་སེ་འདུག་དེ། ཕར་དེ་ནས་ཚུར་དེ་ནས་ཁྱད་པར་ཡོད་མ་རེད། ད་འདི་འདྲ་བྱས་པ་ཡིན་ན་ཨ་ནི་ད་རིང་པོ་ཞིག་ཡོད་རེད་བ། ད་འདི་ལ་ཁྱད་པར་ཅིག་རྩིས་རྒྱག་ད་གིན་དུ་མ་འདྲ་ཁྱད་པར་ཅིག་འདི་རིང་པོ་འདི་ད་ཡོང་གི་མ་རེད། འདི་གི་གཅིག་ནས་ནི་འདི་བྱས་དུས་ཙམ་པ་རིང་པོ་འདི་ནས་འདི་བར་དུ་རྩིས་རྒྱག་དགོས་ན་ད་འདི་སྔོན་པོ་ཆགས་དུས་ཙམ་པ་འདི་ནི་ཕི་ཊི་2་རང་ཆགས་བསྡད་ཡོད་རེད། ཕི་ཊི་2་རང་ཆགས་ད། ཕི་ཊི་2་རང་ཆགས་བསྡད་ཡོད་རེད། ད་ག་རེ་རྩིས་རྒྱག་དགོས་རེད། འདི་གི་སུ་དེ་ར་ཁོ་ན་གཅིག་ནས་འདུག་ཙམ་འདི་སུ་གཅིག་ནས་འདུག་ཅི་ད། ཕི་ཊི་10་ཡོད་པ་ད་ཧ་གོ་བ་ར། གཉིས་གཉིས་གཉིས། གཉིས་ཨིན་ཊུ་ལྔ་ལ་ག་ཚོད་རེད། 10་ཐམ་པ། འོ་འདུག་ཅི་ནས། འོ་འདི་ཡང་མ། གལ་སྲིད་འདི་བགོ་བཤའ་འདྲ་བོ་འདུག་རྒྱག་དགོས་ཡ་དེ་འདྲ་ཡང་ལས་ཀ་མང་པོ་བསྟན་དགོས་ར་བ། དེ་འདྲ་ཡིན་དུས་ཙམ་པ་འདུག་སེ་བགོ་བཤའ་རྒྱག་འགྲིག་རེད། གཅིག་དེ་རེད། དེ་ནས་ད་ལྟ་འདི་པེན་གི་འདུག་ཅེས་རེ་རེ་བཞིན་འཐེན་ནས་གི་ད་ཚེ་བྱེད་ར་བ། ད་འདི་ག་རེ་རེད་ལབ་པ་ཡིན་ན་བྲི་གཞི་ཅན་འཐེན། འདུག་ཅེས་ཕར་འཐེན་འདུག་ཅེས་ཕར་ཅིག་འཐེན་ར་བ། ད་འདི་ལ་ག་རེ་བྱེད་དགོས་ལབ་ན། ཕི་ཊི་10། ཕི་ཊི་གི་རྟགས་དེ་རྒྱག་འདུག་ཡ། ཨ་ནི་ཁ་ཚུར་ངས་དང་པོ་དེ་ལ་འགྲེལ་བཤད་ཅིག་རྒྱབ་ཚར་ཡིན་འདུག་ཟེར་ནས། དེ་བྱས་དུས་ཙམ་པ་ལ་ཨ་ནི་ཕི་ཊི་10་ད་ལྟ་འདྲ་ས་ལས་ཀ་དེ་ལས་སླ་འདུག་ཨ་དེ། འདི་འདྲ་བོ་ཞིག་ན་ལ་རེ་རེ་བྱས་ཕར་འཐེན་ཚུར་འཐེན་ཡར་འཐེན་མར་འཐེན་དགོས་ད། ཨ་ནི་འདི་འདྲ་བོ་ཞིག་ན་ཕར་འདུག་སེ་རིང་པོ་བྱས་ནས་འཐེན་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་ཁང་པ་ཞིག་གི་ས་ཐིག་འདྲ་བོ་ཞིག་བརྒྱབ་པ་ཡིན་ན་ཕི་ཊི་10་ནས་ཕི་ཊི་15་འདྲ་བོ་ཞིག་ད་ཆུང་ཆུང་ཞིག་བྱས་པ་ཡིན་ན་ག་འདྲ་བྱེད་དགོས་རེད། འདུག་སེ་ཕར་འཐེན། ཨ་ནི་15་གོ་མ་10། འདུག་སེ་རྒྱག་པ་རེད། ད་འདི་བྱས་ན། འདུག་སེ་བྱས་ད། 10། 15། 10་དང་15་ལ་ཡ་དེ་འདུག་སེ་བྱས། ད་འདུག་སེ་སུན་ད་དེ་ཚང་མ་སྐྱོ་ཞེ་པོ་ཞིག་སྐྱོ་དེ་ཡོད་པའི་བཟོ་འདྲ། རིང་པོ་ནང་ན་རིང་པོ་ཞེ་པོ་ཡོད་པའི་བཟོ་འདྲ་ཞིག་ཡིན་པ་ཡིན་ན་ཚད་གཞི་ད་ལྟ་འདུག་སེ་བསྡད་དེ་ཡོད་རེད། དེ་ཚད་འོ་དེ་གཅིག་རེད། ད་གིན་དུ་གཅིག་པ་རེད། འདི་དཀྱིལ་ལྟ་འགྲོ་ཡ་ཚོ་ག་ད་རང་འགྲོ་ཆོག་གི་རེད་དེ། དཀྱིལ་གྱི་ལྟ། འདུག་བྱས་ནི། དཀྱིལ་གྱི་ལྟ། འདུག་སེ་ཕར་ཚུར་བྱས་ཙམ་པ་ལན་ཚད་གཞི་ལོགས་ཀ་ཆགས་ཀྱི་ད་དེ་ཚད་གཞི་ལོགས་ཀ་ཆགས་འགྲོ། ཁོ་དཀྱིལ་ལྟ་ལྟ་ལས་ནི་ཙམ་པ་དེ་ལན་ལྗང་གུ་ཆགས་ཀྱི་ད། འོ་དེ་བས་འདི་གི་ལྗང་གུ་མཉམ་དུ་འགྲོ་བ་རེད། ད་ནང་བཞིན་འདུག་བྱས་ནི་ཚུར་བསྡད་དུས་ཙམ་པ་འདི་དཀྱིལ་གྱི་ལྟ་དེ་བྱས་དམར་པོ་གི་ཁ་ཐུག་འགྲོ་གི་ད། དམར་པོ་ཁ་ཐུག་འགྲོ་བ་རེད། འདུག་བྱས་ནི། ད་འདི་ཡོད་རེད་བ། འདི་དེ་རི་མོ་འདུག་ཅེས་སྐྱོ་སྐྱོ་བྱས་ནས་བྲིས་རེད་འདུག་བྱས་ནས། ད་ག་རེ་བྲིས་པ་ཡིན་ན་འདུག་སེ་བྲིས་ན་ཨ་འདྲ་ཨ་འདྲ་བྲིས་ཡ་ཡོད་རེད། ད་ག་འདྲ་འདི་འདུག་བྱས་ནས་རི་མོ་བྲིས་ཡ་གི་བྱེད་དུ་རེད། ཡོད་རེད། ད་ཡིན་པས་འདི་རི་མོ་ཐེངས་མ་གཅིག་འཐེན་ས་ནས་ལམ་སང་ཁོ་རང་ལ་ནི་ག་རེ་ཟེར་གཞན་པ་འདི་གཅིག་ལ་ཆ་ཚང་འཐེན་ཐུབ་དགོས་ཡ་ངེས་པ་ཡོད་མ་རེད། འོན་ཀྱང་ང་དེ་འདི་ཕི་ཊི་10་ར་ད་ང་10་ཡིན་དུས་ཙམ་པ་ལ་ཕི་ཊི་15་15་བཟོ་ཡི་ལབ་པ་ཡིན་ན་ད་དོན་ག་འདྲ་བྱེད་དགོས་རེད། འདུག་སེ་གཅིག་འཐེན་རེད་བ། འདུག་སེ་གཅིག་འཐེན། ཨ་ནི་ཕི་ཊི་15་དེ་རང་འཇགས་ཡིན་པ་བྱས། ཕར་རིང་ཐུང་དེ་15་རང་འཇགས་ཡིན་པ་བྱས། ཨ་ནི་གོ་མ་བྱས། འོན་ཀྱང་དེ་ག་ལ་ཕི་ཊི་5་ག་ནས་བརྒྱབ་པ་ཡིན་ན་འདུག་སེ་ཆགས་ཀྱི་རེད། འདུག་སེ་བྱས་པ་དང་དེ་གི་ཕར་ཟུར་བྱས་པ་ཡིན་ན་འདི་ཕི་ཊི་15་15་ཆགས་ཚར་རེད། དེ་ཕི་ཊི་15་15་ད། འདུག་བྱས་ནས་ཡང་ཁ་ནས་རྒྱག་ནས་འགྲོ་ཡ་ཡོད་རེད། གང་ལྟར་བེད་སྤྱོད་བཏང་ཡ་དེ་འདྲ་ཞིག་རེད། ད་ད་ནང་བཞིན་འདིའི་འདྲ་བོ་ཞིག་ནས་ཡོང་རྒྱུ། དཔེར་ན་དེ་ནས་འདུག་ཚུར་ནས་འདི། འདུག་ད་ག་རེ་ཟེར་རེད། ང་ཚོ་སྐོར་ར་རྒྱག་ནས་ཀྱི་ལན་རྒྱག་སྟངས་འདྲ་བོ་ཞིག་སོང་མ་རེད་པས། དེའི་འདུག་ཕྱིན་འདི་འདྲ་བོ་འདྲ་བོ་བྱས་ད་ཐུག་རྒྱག་ཡ་གི་ཆེད་དུ་རེད། ང་གི་འདུག་ཅིག་འདི་ནས་ལན་ཕག་པོ་ཞིག་ཡོང་གི་འདུག་དེ་ཕར་རིང་ཐུང་དེ་ག་བ་ཕར་བཞག་དགོས་ཡོད་མེད་ཡོང་གི་རེད་ད། འདི་གི་དཀྱིལ་ལྟ་ཚུགས་པ་ད། འདུག་སེ་བཞག་ཡ་ཤོར་བ། ཚད་གཞི་ག་ཚོད་བཞག་དགོས་མི་དགོས། ད་ཡིན་ནའི་བེད་སྤྱོད་ཆེ་བ་དེ་འདི་གཉིས་འདྲ་བོ་ཞིག་རེད། ཧོ་ནི་འདི་འདྲ་ཅིག་རེད། ད་ནང་བཞིན་ད་ལྟ་ང་ཚོ་འདུག་སེ་ཡར་ཆེར་དང་ཕར་ཚུར་ཆེར་ཆུང་བཏང་ཡ་ཤོར་བ་དེ་ཨ་ནི་ག་རེ་བྱེད་པ་ད་ན་མི་གི་ང་ཚོ་མའུ་སི་ཡོད་ར་ཙི་ཙི། མའུ་སི་གི་དཀྱིལ་ལ་ཨ་ནི་འདུག་སེ་སྐོར་ར་རྒྱག་ཡ་ཤོར་དེ་ཕར་ཚུར་འདུག་སེ་སྐོར་ར་རྒྱག་ན་ཕར་ཆེར་འགྲོ་ཆུང་འགྲོ་འདུག་སེ་འགྲོ་བ་རེད། གཅིག་དེ་རེད། གཉིས་པ་དེ་ཙི་ཤ་ད་གཉིས་པ་དེ་འདི་འདུག་འདི་བྱས་ན་ཨ་ནི་འདི་ཁོ་རང་ག་རེ་ཟེར་རེད། ད་ཌེ་སི་ཊོབ་སི་ཀི་རིན་ནང་ད་ལྟ་ཤོང་བསྡད་རྒྱུ་ལག་མ་རེད་པས། འོ་འདི་བྱས་རེད། གཅིག་དེ་རེད། འདི་ཡང་ག་རེ་ཟེར་ལས་ཀ་བྱེད་དུས་ཙམ་པ་ལ་འདི་ག་དུས་ན་དགོས་ཡ་ཞིག་རེད་བ། འོ་འདི་གཅིག་རེད། དེ་ནས་ད་ད་ལྟ་འདི་དེ་འདུག་བྱས་ནས་ཡིན་གཅིག་མིན་གཅིག་འདི་ལ་འདུག་ཚེ་བདམས་པ་ལ་ མགོ་གི་རྒྱན་རྟགས་ཤིག་ཡོད་ར། འདི་ཡི་འདུག་སེ་བྱེད་དགོས་དཔེ་གལ་ཆེན་པོ་རེད། འདི་བེད་སྤྱོད་བཏང་རེད། དེའི་བ་མོ་གོ་བ་ཆེ། ད་འདི་བ་གི་འདི་ཡོད་ར། འདི་བ་ན་འདི་གི་ང་གི་ཕི་ཊི་10། 10་བྱས་10་10་འདུག་སེ་ནས་འབྲི་ཆ་ཆགས་སོ། ད་བ་ན། དེའི་ནང་ལོགས་ལ་ད་གདུང་མ་དེ་འདྲའི་གདུང་མ་ཟེར་རེད་ག་དེ་འདྲའི་ཡར་འབྲི་ཆ་འབྲི་བཞག་དགོས་ཡོད་ན་འདུག་ད་ལྟ་དེ་བཞག་ཆོག་ར། ཕི་ཊི་1་1་བཞག་དགོས་ཡོད་ལབ་པ་ཡིན་ན། ཨ་ནི། འདུག་སེ་ནས། ཕི་ཊི་1་1། དེ་ཕི་ཊི་1་1་རེད། དེ་བྱས། ད་ག་ནང་བཞིན་གྱི་ད་ག་དེ་འདྲའི་ཡང་བོད་བཟོ་ལ་ན་ག་བ་ག་ཟེར་འདི་ཡོད་ར། རིལ་རིལ་དེ་འདྲའི་འབྲི་གཞི་མ་ཡིན་པ་དེ་འདྲའི་མང་པོ་ཡོད་ར་བ། དེ་འདྲའི་འདྲ་བོ་ཞིག་བཟོ་ཡ་ཡིན་པ་ཡིན་ན་འདི་ལ་སྒོར་སྒོར་ཞིག་འདུག་ཨ། འདི་འདུག་སེ་ཁྱི་འདུག་ཨ། ད་དེ་སྒོར་སྒོར་ཞིག་འཐེན་པ་ལ་ཕི་ཊི་1་1་འདུག་སེ་འགྲོ་དགོས་ན་ག་འདྲས་སེ་འགྲོ་དགོས་ལབ་ན་འདུག་སེ་ཕར་ཅིག་འཐེན། ག་རེ་བྱེད་དགོས་རེད་ཟེར་ན་ཁྱོན་ཡོངས་འདུག་སེ་ཕར་དྲངས་འགྲོ་དགོས་ར། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་ལ་ག་རེ་བྱེད་དགོས་རེད། ཚ་ཕི་ཊི་ཕྱེད་ཀ་འདུག་སེ་ཕི་ཊི་ཕྱེད་ཀ་བྱས། འདུག་སེ་བཞག་པ་རེད། འདི་ལ་ཕི་ཊི་1་ཆགས་པ་རེད། འདུག་སེ་བྱས་འདི་ནི་འདི་བར་འདི་བར་ཕི་ཊི་1་ཆགས་པ་རེད། འདི་ཕི་ཊི་1་ཆགས་པ་ད། ད་ད་ལྟ་ངེད་ཀྱིས་འདི་ལ་དཀྱིལ་གཉིས་ཀྱི་དང་པོ་ངས་ལན་ཞིག་འཐེན་སོང་། དཀྱིལ་གྱི་ལན་དེ་འཐེན་དགོས་རྒྱུ་མཚན་དཀྱིལ་གྱི་ལན་མ་འཐེན་པ་ཡིན་ན་འདི་གི་སྣོན་པ་བཞག་ས་དེ་དང་འདི་ཀྱོག་ཀྱོག་ག་པར་འགྲོ་ཡིན་མིན་ཧ་གོ་མི་འདུག་འདི་གི་ཆེད་དུ་ལ་དང་པོ་ག་རེ་བྱས་ཟེར་ན་དཀྱིལ་རྟགས་ཤིག་འཐེན། འདི་གི་དཀྱིལ་དངོས་གནས་ག་ཡིན་པ་དེ་འདི་ན་ཧ་གོ་རེད་ཟེར་ལ་ཡིན་པ་འདི་སྔོན་པོ་ད་དཔེར་ན་འདི་འདྲ་བོ་ཆ་བཞག་ན་ཡིན་གཅིག་མིན་གཅིག་གིས་འདི་ཆ་བཞག་ན་འདི་ཁ་ཐུག་འགྲོ་འདུག་མི་འདུག་ལན་སྦྱོང་གི་འདུག་ད་ན་ཧ་གོ་རེད། ཕར་ཚུར་སྐྱོར་ན་འདི་འདུག་སེ་འགྲོ་ད། འདུག་སེ་ད་ན་ཧ་གོ་ད། དེ་བཞག་ཚར་གཞུག་གུ་ལ་ནི་ཚད་གཞི་བཞག་ས་གི་གནད་འགག་གི་ད་པོ་ཡིན་ཊི་འདྲ་བོ་དེ་དེ་གི་རང་འགྲོ་བ་ར། འདུག་སེ་བྱས་ད་ཕི་ཊི་1་ཆགས་ད། ད་ངས་ད་ལྟ་འགྲེལ་བཤད་དེ་གི་ག་རེ་བྱ་བ་ག་རེ་ལབ་པ་རེད་ཟེར་ན། འབྲི་གཞི་ཞིག་བཟོ་བ་ལ་ཡིན་གཅིག་མིན་གཅིག་ཕི་ཊི་1། ཨ་ནི་ཕི་ཊི་1་གི་རྟགས་དེ་རྒྱག་ཀོ་མ་བྱས་ཡོང་རྒྱུ་ཕི་ཊི་1་དང་འདུག་སེ་གནས་དགོས་རེད། སྒོར་སྒོར་ཞིག་འཐེན་པ་ལ། ཡིན་གཅིག་མིན་གཅིག་གི་ག་རེ་ཟེར་དགོས་རེད། དེ་དགོས་མ་རེད། ཕི་ཊི་1་བཞག་ཡོད་མ་རེད། ཚད་གཞི་འགྲོ་དུས་ཙམ་པ་དཀྱིལ་གྱི་རྟགས་ནས་ཕར་ཕྱི་ལོགས་འགྲོ་དུས་ཙམ་པ་དཀྱིལ་ནས་ཕི་ཊི་ཕྱེད་ཀ་ཕི་ཊི་ཕྱེད་ཀ་འདུག་སེ་ཚད་བཞག་དགོས་རེད། འོ་དེ་མ་འདྲ་ཞིག་རེད། ད་དེ་ག་རེ་བེད་སྤྱོད་གཏང་དགོས་ལབ་ན་ད་དཔེར་ན་ག་འདྲ་བོ་དེ་འདྲ་ང་ཚོ་ཁང་པའི་ག་ཡོད་པ། འོ། ཁང་པའི་གི་ག་དེ་སྒོར་སྒོར་བཟོ་ཡ་འདྲ་བོ་དེ་དེ་འདྲ་བཟོས་ཡོད་རེད་པ། འོ་དེ་འདྲ་གི་ཆེད་དུ་ལ་ནི་འོ་དེ་བེད་སྤྱོད་གཏང་ཡ་གཅིག་རེད། ད་དེ་ངས་ག་རེ་ལབ་པ་རེད། ག་ག་རེ་བྱས་ནས་ལབ་པ་རེད། དཔེར་ན་འདི་ངས་མ་གོ་བ་ཆེ། འདི་འདྲ་བོ་ཆ་བཞག་ན་ཁ་ཚུར་ངས་དང་པོ་དེ་ན་ཕྱི་འགྲོ་ཡ་འདྲ་རེད། འདི་དོ། ཕུཤ་པུལ། འདི་གི་འདུག་བྱས་ནས་ཡང་འཐེན་ཡོད་རེད། ག་འདུག་བྱས་ནས་ཡང་ལངས་ཡོད་རེད། ད་གཅིག་པུ། འདུག་བྱས་ནས་ག་འགྲོ་ད། ད་ནི་ཅིག་སྒོར་སྒོར་ཡིན་ནའི་གཅིག་པ་གཅིག་རྐྱང་རེད། སྒོར་སྒོར་ངས་ཚད་བྱམས་དགོས་ཨ་འདྲ་ཞེས་པ་ཡིན་ན། དང་པོ་ངས་འདི་འདམ་གི་འདུག་གི་འདི་འདམ་དགོས་རེད། འདམ་ས་ཡ་གཞུག་གུ་ལ་འདི་དོ། འདི་གི་འདུག་བྱས་ནས་རི་མོ་ལ་ཡར་ད་རི་ཐུག་ཏུ་གཅིག་པ་ཞིག་འདུག་སེ་ལངས་ཡར། འདི་ག་འདྲ་བོ་འདི་འདྲ་ཡིན་ན་འདུག་སེ་ཁང་པ་ག་འདྲ་འདི་འདྲ་ལངས་ཡ་གི་ཆེད་དུ་ལ་ཨ་ནི་ཚད་གཞི་ཏག་ཏག་བཞག་དགོས་དུས་ཙམ་པ་ངས་ཀྱི་ད་ལྟ་འདི་མཉམ་དུ་ལ་ཚད་གཞི་ཏག་ཏག་བཞག་སྟངས་འདི་འདྲ་ཞིག་རྒྱག་དེ་བ་རེད། འདི་རེད། དེ་གཅིག་བྱས། ད་ཡོང་རྒྱུ་ཡིན། ད་ལྟ་ནི་གཉིས་པ་དེ་ཧ་གོ་དགོས་གཅིག་ག་རེ་ཡོད་ཟེར་ན་འདི་གའི་དེ་ལ་ཡོད་རེད་བ། དཔེར་ན་འདི་འདྲ་བོ་ཆ་བཞག་ན་འདི་ནས་བར་དུ་ཡི་གེ་སྒང་དེ་ལ་ཨང་ཀི་24་ཞིག་བསྟན་བསྡད་འདུག་24། འདི་ག་རེ་ལབ་པ་ལབ་ན་དཔེར་ན་ཨ་འདྲའི་བཟོ་ནས་ཕར་འཐེན་དུས་ཙམ་པ་ལ་ཡ། འདི་སྒོར་སྒོར་ཏག་ཏག་ཆགས་མ་རེད། འདི་སུ་དེ་སླེབས་བསྡད་མི་འདུག་འདི། སྒོར་སྒོར་ཏག་ཏག་ཡོད་མ་རེད། སུ། འདི་གི་འདི་ཀོ་ན་འདྲ་བོ་ཞིག་ཏེས་ཏེས་ཏེས་འདུག་སླེབས་བསྡད་འདུག་འོ་དེ་འདྲའི་བྱས་པ་24་སླེབས་བསྡད་ཡོད་རེད་འདི་ལ། ད་འདི་ག་རེ་བྱེད་དགོས་ལབ་ན། ང་ཚོ་འདི་ཡིན་གཅིག་མིན་གཅིག་ཡ། འདི་བྱེད་དགོས་རེད། ག་རེ་ཟེར་དགོས་རེད། མ། ཨ་འདྲའི་བཟོ་འདི་དཔེར་ན། འདི་གི་གྲངས་ཀ་དེ་སྤར་དགོས་རེད། གྲངས་ཀ་དེ། ཨ་འདྲའི་བྱས་ཚར་གཞུག་གུ་ལ་ཡི་གེ་སྒང་ལ་ཡོད་ར། བརྒྱ་པ་དེ་སྤར། འདུག་བྱས་གཅིག་ཤུགས། འཛིན་ནས་གོ་ལ་བརྒྱ་ནས་ནི་འདུག་བྱས་འཐེན་ད། ད་སུ་དེ་འདྲས། མི་འདུག་ཨ། འདི་ག་ཟེར་ན། འདི་བྱས་འདི་ཡོད་རེད། ག་ཟེར་རེད། འདི་གི་སུ་འདྲ་བོ་འདུག་ཟེར། འདི་ཁི་དེ་ཡག་གོ་ད། འདི་ནང་ལོགས་ལ་ད་མང་པོ་ཞིག་ད་ཁ་སོ་རེད་ལན་ཚེ་འདྲ་བོ་ཞིག་ཟེར་བ་རེད་པས། ད་ལྟ་བགོ་བཤའ་འདྲ་མང་པོ་ཞིག་འཐེན་འདི་ཡོད་ད་ག་ད། འོ་འདི་རེད། ད་འདི་ནས་འདི་གི་གོ་ན་རེ་ཆོས་འདི་མེད་པ་བཟོ་དགོས་འདུག་བྱས་ནས་མ་ནས་ནི་ཛི་རོ་གི་བཞག་ནས་འགྲིག་པ་རེད། འདི་དང་པོ་ངས་འདི་མ་འདི་ངས་ཛི་རོ་གི་བཞག་འདུག་དེ་ནས། དེ་སུ་ལ་ཁྱོན་ནས་འོང་མི་གདའ། འོ་འདི་གནད་འགག་གཅིག་རེད། ད་ད་ག་ནང་བཞིན་གྱི་འདིའི་འགྲམ་ལ་ཡ་གཅིག་འདུག་ཡང་རྒྱུ། འདི་འདྲ་བོ་ཆ་བཞག་ན་འདུག་སེ་དེ་དུས་ཙམ་པ་ལ་ཡང་སུ་འདྲ་བོ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་སེ་སླེབས་བསྡད་འདུག་འདིའི་ད་ལྟ་དང་ད་གིན་དུ་འགྲོ་དང་གཅིག་པ་འདྲ་བོ་རེད་འདུག་སེ་བྱས་དྲུག་འདུག་ད་དུ་གསུམ་གྱི་ནང་གསུམ་གྱི་བར་ལ་ཡོད་མ་རེད། ད་འདི་གསུམ་བར་དུ་འདུག་སེ་འཐེན་ཆོག་རེད། འདི་འདུག་སེ་འཐེན་ཚར་གཞུག་གུ་ལ་ཡ། མ་གི་འཛིན་ཀི་བོར་ཌི་སྒང་ལ་ཀོན་ཊོལ་H དང་འདི་དང་། ཨ་ནི་ཡི་གེ་སྐོར་ལ་ཡི་གེ་ག་རེ་ཟེར་རེད། མའི་ནས་དང་པ་ལ་སི་ལབ་ཡ་ཞིག་གི་ཀི་བོར་ཌི་ལ་ཡོད་པ། ཀི་བོར་ཌི་སྒང་ལ། འདུག་བྱས་ཕར་འཐེན་ར། མའི་ནས་དང་དེ། དེ་ནས་དེ་ཙམ་པ་ལ་མར་ཉུལ་མར་ཉུལ་ལ་ད། གསུམ་ནས་999བར་ལ་འགྲོ་ཆོག་རེད། དེ་སྒང་ལ་འགྲོ་ཆོག་མ་རེད་ཟེར་དེ་རེད། ད་འདུག་ཅིག་ཡར་མར་བཏང་ཆོག་རེད། པ་ལ་སི་གཅིག་བརྒྱད་ལྔ་དྲུག་བདུན་བརྒྱད་དགུ་10། དཔེར་ན་སྐར་མ་འདྲ་བོ་བྱས་ན་ང་ཚོ་ག་ཚོད་ཡོད་རེད། སྐར་མ་ལྔ་ཡོད་རེད་བ། གཅིག་གཉིས་སི་ཊར་གཅིག་ལ་གཅིག་འདུག་ད་ག་འདྲ་མ་འདུག་ཟེར། ད་དེ་བེད་སྤྱོད་ག་པར་བཏང་ནས་དེ་གི་ལག་ཆ་དང་ངོ་སྤྲོད་བྱས་སོ་ར་བ། ད་ཨ་འདྲ་ཞིག་རེད། དེ་ནི་མ་གོ་བ་བྱས། ད་འདི་བ་གི་ད་འདི་ཡོད་རེད་བ། འདི་ཕར་ཕྱོགས་ནས་འདུག་བྱས་ནས་ད་འདི་ག་རེ་བེད་སྤྱོད་བཏང་ཡ་ཟེར་ན་པོ་ཡིན་ཊི་ལབ་ཡ། དེ་ནི་ཟུར་གཉིས་དེ་གཅིག་སླེབས་འདུག་བྱས་ནས་ཡར་ལངས་ཡ་རྒྱབ་ལོགས་ཕར་བཏང་ཡ་ཚུར་འདི་ལ་བཏང་ཡ། ད་འདུག་བྱས་ནས་ཡར་གྱེན་འགྲོ་དུས་ཙམ་པ་ལ་སྔོན་པོ་ཆགས་དུས་ཙམ་པ་གང་འགྲོ་བ་ར། ད་འདི་འདྲ་བཟོ་ཡ་གི་ག་རེ་ཟེར་རེད། འདི་ཞིག་རེད། ཅ་ལག་ཞིག་རེད། ད་འདི་དཔེ་མཚོན་འདྲ་བོ་ཞིག་ན་ངས་ཀྱི་བཞེངས་སྐྲུན་འདྲ་བོ་ཞིག་ཅིག་བཟོ་བ་ཡིན་ན། བཞེངས་སྐྲུན་ཆུང་ཆུང་ཞིག་བཟོ་བ་ཡིན་ན་ག་འདྲ་བཟོ་ལབ་ན། ད་གིན་མྱིང་ཚུར་སྦྱར་ནས་དཔེ་མཚོན། དཔེར་ན་འདི་གི་ངས་ག་རེ་བྱེད་ལབ་ན། ང་ཚོ་ཕི་ཊི་3་སོགས་ཀྱི་ངས་བཞེངས་སྐྲུན་ཞིག་བཟོ་བ་ཡིན་ན། ཕི་ཊི་3་ཀོ་མ་ཕི་ཊི་3། འདུག་བྱས་ནས་ཕར་ཚུར་ཕི་ཊི་3་སོགས་ཡོད་རེད་བ། ཕི་ཊི་3་ཡོད་པ་ཞིག་ངས་ད་དཔེ་མཚོན་འདྲ་བོ་ཞིག་ད་ངས་འདི་ག་རེ་བྱེད་ལབ་ན། འདི་ངས་ངོ་སྤྲོད་བྱས་སོང་། ཕུ་ཤི། འདི་གི་ངས་ག་ཚོད་བཞེངས་སྐྲུན་དང་ཐོག་ལས་ག་ཚོད་བྱས་སོང་། ངས་ཡར་ཧའི་ཊི་ལ་ངས་དམའ་བོ་ཞིག་བཟོ་བ་ཡིན་ན་ཨིན་ཅི་18་འདྲ་བོ་ཞིག་ཕི་ཊི་1་དང་ཕྱེད་ཀ་ཞིག་རེད། ཕི་ཊི་1་དང་ཕྱེད་ཀ་ལ་ཨིན་ཅི་18་རེད་བ། ད་འདི་ལ་ཨིན་ཅི་མིན་ཅི་ཨིན་ཅི་གི་རྟགས་རྒྱག་དགོས་རེད། ད་དེ་འདུག་བྱས་ཅིག་ཞུ་དུས་ཙམ་པ་ཡ། ད་འདི་ཐོག་ལས་ལ་ག་ཚོད་བཟོ་ཡ་རེད། འདི་བཟོ་ཡ་རེད་ག་རེ་ཟེར། ཕི་ཊི་1་དང་ཕྱེད་ཀ་ཨིན་ཅི་18་བྱ་ཡ་རེད། ད་འདི་ག་ཆེ་བ་ཟེར་ན་ད་རྒྱ་ཡོལ་བཟོ་དགོས་རེད་བ། རྒྱ་ཡོལ་ངས་སྒོར་སྒོར་ཞིག་བཟོ་ཡིན་ཟེར་ལབ་པ་ཡིན་ན། འོ་དེ་ནས་འདུག་སེ་བྱས། ད་འདི་དཀྱིལ་ནས་ཡང་འཐེན་གྱི་རེད་བ། འདི་ལ་ཡར་ལ་ཐོག་ལས་དེ་ཨིན་ཅི་20་འདྲ་བོ་ཞིག་ཡིན་ད། དེ་འདྲ་བྱས། ད་འདི་རྒྱ་ཡོལ་འདྲ་བོ་ཡིན་པ་བྱས་རྣམ་པ། ད་འདི་གི་ཐོག་ལས་ཤོར་བ་འདུག་བྱས་ཚུལ་ལ། ནང་རྒྱུད་ཀྱི་པ་ལེ་ཝུཌ་གི་འདི་ལ་90mm་འདྲ་བོ་ཞིག་བེད་སྤྱོད་བཏང་དགོས་རེད། ད་ཡིན་འདི་ཙམ་པ་འདི་ལ་དེ་ཆུང་ཆུང་ཞིག་ཨིན་ཅི་1་དང་ཨིན་ཅི་1་འདྲ་བོ་བཞག་བྱས། ད་འདི་ལ་ད་ག་ཚོད་ལ། འདི་གི་ད་འདི་ལ་ཨ་ནི་ཨོཕ་སེཊ་ལབ་འདི་འདུག་བྱས་ཚུར་འཐེན། འདི་འདྲའི་ཚུར་ལ་ཨིན་ཅི་2་འདྲ་བོ་ཞིག་བཞག་འདི་ཡང་འདུག་བྱས་ནས་ཚུར་ནང་ལ་འཐེན་ནས་འཐེན་ཡོད་རེད། ཕྱི་ལོགས་ཕར་དུ་འཐེན་ནས་འཐེན་ཡོད་རེད། ནང་ལ་ཚུར་འཐེན་ནས་འཐེན་ཡོད་རེད། འདི་ཡོད་ལག་ཆ་བེད་སྤྱོད་ཡག་པོ་རེད། འདི་བྱས། ད་ག་ཅི་བ་ཟེར་ན་ད་གིན་འདི་ལ་ཨིན་ཅི་འདྲ་བོ་བཞག་འདི་ནང་ལ་ཕར་ཏོག་ཙམ་འཛུལ་དུ་བརྒྱབ་འདི་དཀྱིལ་གྱི་ད་རང་བཞིན་འདྲ་བོ་ཞིག་ཤིང་འདྲ་བོ་ཞིག་ཡིན་པ་ཆགས་ཤིང་། པེན་འདུག་བྱས་ལན་འདི་པེན་འདི་ད་གིན་བེད་སྤྱོད་བཏང་པ་འདི་དུ་མ་འདུག་སེ་མར་བཅག་འོག་ལ་མར་འཐེན། འདི་མར་འདུག་འདུག་སེ་བྱས་འོག་ལ་ཁ་འདི་མར་འཐེན་ཤོར་བ། སྔོན་པོ་འདུག་སེ་འཐེན། འཐེན་ཚར་གཞུག་གུ་ལ་སུ་བའི་འདི་རིམ་པ་འདུག་སེ་ཕར་འདི་ཕར་སུ། འདི་སུ་ཚར་ར། ཨ་ནི་འདི་ཡར་ར་ཧུ་ཤི་བ། དཀྱིལ་འདི་ཕར་ལ་འདུག་སེ་ནང་ལ་ཕར་ལ་ཨིན་ཅི་ཕྱེད་ཀ་ཨིན་ཅི་ཕྱེད་ཀ་འདྲ་བོ་ཞིག་ནང་ལ་ཕར་དང་ད་འདི་འདྲ་བང་དེ་ག་བྱས། ད་འདི་འདུག་སེ་ཞེ་དྲག་གནད་འགག་ཡོད་མ་རེད་དེ། ད་འདི་བཞག་བཞིན་འགྲོ་ཐང་གི་འདི་འཇགས་བསྡད་པ། འདི་མཉམ་དུ་འཇགས་གལ་ཡོད་མ་རེད། ད་འདི་གཞུག་གུ་ལ་བི་རའི་ལ་ཡིན་འདྲ་བོ་འདི་འདྲ་བཟོ་དུས་ཙམ་པ་འདི་རི་མོ་ཚོ་བསྟན་གི་མ་རེད། རང་བཞིན་གྱི་འགྲོ་བཞིན་རེད། གཅིག་འདི་རེད། ད་གཉིས་པ་འདི་ད་འདི་ནས་ཀྱི་འདི་ནང་ལ་ད་བསྡད་དེ་ཡག་གི་ཆེད་དུ་ཡ། ངེད་ལ་ནི་འདི་ཚོ་བདམས། ཨོཕ་སེཊ་འདི་ཚོ་ལ་90mm་ཅན་ཡིན་ད། 90། MM། ད་ཡི་གེ་སྒང་ལ་ན་MM་བྲིས་སོང་དེ། MM། ཡི་གེ་སྒང་ལ་ཡང་འགྲོ་ས་རེད། འདི་མ་སོང་རང་འཇགས་ཡིན་ད། འདུག་བྱས་ཚུལ་ལ། 90MM། འདུག་སེ་འདྲ་བོ་ཤག་པི་ལེ་ཝུཌ་གི་རྩིས་གཞི་དེ་90MM་འདྲ་བོ་ཞིག་ར། ནམ་རྒྱུན་ང་ཚོ་བེད་སྤྱོད་བཏང་བསྡད་ལ། འོ་དེ་རེད། ད་འདི་ཕར་རྒྱག་པ་རེད། འདི་མི་དགོས། འདུག་སེ་ཁྱི། དེ་ཚོ་ཛུམ་བྱས། དེ་འདུག་སེ་ཕར་རྒྱག་ཡ་བྱས། འདི་འདུག་སེ་ཕར་རྒྱག་ཡ་བྱས། ད་ག་ཇོ་རེད། དེ་གི་འདི་ཌི་ལིཊ་བཏང་། འདི་ཌི་ལིཊ་བཏང་། འདི་མི་དགོས་པ་བྱས། ད་འདི་ག་རེ་བྱས་ལབ་པ་རེད། འདི་ཚོ་དང་ནང་ལོགས་ལ་ད་ནི་བསྡད་ཡོད་རེད་བ། བསྡད་བསྟན་དུས་ཙམ་པ་ཕྱི་ལ་ཕར་བལྟས་བསྟན་བསྡད་རྒྱུ་འདྲ་བོ་ཞིག་བསམ་བཏང་གི་ཡོད་ད། དེ་མ་ལ་གཅིག་པ་ད་བསྡད་དེ་ཨིན་ཅི་1་ནང་ལ་མ་འཛུལ་ས་ཡོད་པ་བྱས། 1 inch། ཨོ་1 feet་ཆགས་ས། ཡི་གེ་ངས་བཏགས་ད་ཕིཊ་ཆགས་ས། འདུག་སེ་1་ཨིན་ཅི་བཏགས་འདི་ཆགས་པ་རེད་བ། ཨོ་ཁེ། ཨིན་ཅི་1་ནང་ལ་མ་འཛུལ་བྱས། འདི་ཌི་ལིཊ་བཏང་། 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 འདི་བྱས། ད་འདི་ཕྱི་ལོགས་ལ་བཟོ་ལྟ་དེ་སི་སུ་ཡི་ད། ད་གཅིག་པ་རེད་ད་གི། འདི་ད་ངེད་ཀྱི་ངོ་སྤྲོད་འདི་བྱེད་པར་ད་འདི་སྤེལ། འདི་ཚུར་ལ་ད་གི་ཐ་སྙད་རང་བཞིན་འདྲ་བོ་ཤོར་བ། ཨིན་ཅི་2་བཞག་ཡ་བྱས། ད་གི་ཨིན་ཅི་2་བཞག་ཡིན་པ། ཨིན་ཅི་2་བྱས། ཨ་ནི། དུས་ཚོད་སུ་བཀོད་ནས་ཕར་བཏང་ན་ཡག་པོ་རེད། དེ་བྱས། ཨ་ནི། འདི་ཕར་ནང་ལ་ལ། ཨིན་ཅི་ཕྱེད་ཀ་འདྲ་བོ་ཞིག་ཕར་བཏང་ཡ་བྱས། ད་གཅིག་པ་རེད། འདི་བྱས། འདི་མར་བཏང་། ཨིན་ཅི་2་བཞག་འདུག་བྱས། ཨ་ནི། དེའི་བར་ལ། ཚ་ལྔ། ཨིན་ཅི་ཕྱེད་ཀ་ཡོད། ཨིན་ཅི་བཏགས་ཏེ་ཡ། ཨོ་ཁེ། དེ་འགྲིག་པ་བྱས། ཨ་ནི་འདི་བེད་སྤྱོད་བཏང་དགོས་པ་རེད་ད། ངས་བཏང་གི་ཤོཊ་ཀཊ་དེ་ར། འདི་འདུག་སེ་སྐོར་ར་རྒྱག་འདི་དེ་ངས་བདམས། ཨ་ནི་ཨོཕ་སེཊ་བྱས། ཨིན་ཅི་2་བྱས། འདུག་སེ་བྱས། ཚུར་ལས། ཨ་ནི། འདི་ཨིན་ཅི་མིན་ཅི་ངས་བདམས། ཨ་ནི་ཚ་ལྔ། འདུག་སེ་ཕར་བཏང་། ད་འདིའི་བཟོ་ལྟ་འདྲ་བོ་བསྟན་སོང་། འདྲ་བོ་བསྟན་སོང་། ད་འདི་ནང་ལ་ལས་གདན་འདྲ་བོ་དེ་ལོགས་ཀ་བྱས་ནས་བཞག་ནའི་འགྲིག་པ་རེད། ཡང་ན་ནི་ཨ་ནི། དེ་ལོགས་ཀ་བྱས་ནས་བཞག་ནའི་འགྲིག་རེད། ཡང་ན་ནི་འདི་བྱས་ནའི་འགྲིག་པ་རེད། ག་རེ་ཟེར། འདི་ཁོ་རང་རང་ནང་ལ་ལ་འདུག་སེ་ཡར་འཐེན་བཞག་ནའི་མ་འགྲིག་ཞེ་དྲག་ཡོད་མ་རེད་ར། མ་འགྲིག་ཞེ་དྲག་ཡོད་མ་རེད་ལ། ངས་ག་རེ་ལབ་དགོས་ལབ་ན། འདུག་སེ་ནས། ཡར་དེ་གི་ཐིག་ལེ་དེ་ཨིན་ཅི་4་བཞག་ཡིན་ད། 4 inch། འདུག་སེ་ནས་ཡང་དེ་ཚོ་དེ་དེ་གི་རྩིས་ཞེ་དྲག་དེ་གཉིས་ཀྱི་ཞེ་དྲག་མི་འདུག་ཨིན་ཅི་3་བཞག་ཡིན་ད། 3 inches། ཨོ་ཁེ། འདི་བྱས། ད་འདི་གཞུང་འབྲེལ་གྱི་བཟོ་ལྟ་འདྲ་བོ་ཆགས་མ་ཟད། ད་གལ་སྲིད་མ་འདྲ་བོ་དྲན་བཏང་གི་འདི་ཡང་ཐོར་བཏང་ནས་དེ་ངས་ད་ཚ་ག་འདི་བྱས། ཚད་གཞི་ད་ལྟ་འགྲོ་ནས་ཡང་ང་འདི་འདྲ་ཞིག་དགོས་འདུག་ཟེར་ནས་བོད་ཀྱི་ས་ཆ་ལ་བབས་པའི་ཡང་གཞི་འབྲེལ་གཞན་པ་པུ་ལྟ་ས་ཡོད་ན་དེ་ལ་ལྟ་བས་ད་ག་རེ་བཟོ་ནས་སོ་སོ་འདུག་བཟོ་ཆོག་རེད་བ། དེ་བྱས། ད་ངས་འདི་ཉང་དུ་ལ་ག་འདྲ་ཞིག་རྒྱག་ད་ངས་འདི་བ་ཀེཊ་ཅིག་འདུག་ཨ། འདི་ག་རེ་ཚོན་བཞག་ཡ་རེད། འདི་ངས་ད་ངས་འདྲ་ཞིག་རྒྱག་ཡ་ལྷག་བསྡད་རེད། དེ་འདི་ཙམ་པ་ད་ངས་འདི་ལ་ག་རེ་བྱེད་པ་རེད་ཟེར་ན། འདུག་བྱས་བ་ཀེཊ་ལ་བཅིངས་ནས། འདི་སུ་ལ་འདུག་ཨ། འདི་སུ་དེ་ག་བ་ལ་ཡོད་ལབ་ན། འདི་ནང་ལོགས་ལ་ཡ་རྒྱུ་ཆས་ཤིག་ཡོད་རེད་བ། འདི་འདུག་ཨ། འདི་ནང་ལོགས་ལ་ད་ལྟ་ཀ་ལར་འདི་འདུག་ཨ། འདི་ལ་ནི་འདི་ཤི། ཝུཌ། ཤི་ཀ་ལར་འདི་ཚན་བཏང་། ད་ཤི་པ་ན་ང་ལ་ཡང་འགྲིག་གི་ཤི་བཏང་གི་ལབ་པ་ཡིན་ན། ཏོག་ཙམ་བཏང་འགྲིག་དེ། འདི་གོ་དོན་བཤམས་འགྲིག་རེད། དེ་ད། དང་པོ་ངེད་ལ། འདི་ལ་ཤིབ་ནས་ནས་པ་བྱས་ནས་མཉམ་དུ་བྱས་ན་ཆ་ཚང་སྡེབ་གཅིག་ལ་བཏང་ཞིག་རེད། ད་ལྟ་འདི་ང་ཚོ་འཛིན་གནས་ཡོད་རེད་བ། འཛིན་གནས་སྒང་ལ། ག་ནས། འཛིན་གནས་སྒང་ལ་ཤིབ་དེ་མ་ནས་ནས་པ་བྱས་ནས་རེད་བ། འདུག་སེ་བཏང་པ་ཡིན་ན་ཆ་ཚང་བསྡམས་འགྲོ་རེད། འདི་ཡང་ཅིག་ཧ་གོ་དགོས་ཡ་རེད། འདི་གནད་འགག་ཅིག་རེད་ར། ད་འདི་ཆ་ཚང་ཞིག་ཕར་བསྡམས་ཚར་དུས་ཙམ་པ་ད་གདན་གྱི་རྩིས་གཞི་དེ་ལོགས་ཀ་བཏང་དགོས་རེད་བ། གདན་གྱི་རྩིས་གཞི་ལོགས་ཀ་བཏང་དགོས་དུས་ཡ་བ་ཀེཊ་དེ་བཞག་བཞག་པ་བྱས་འདི་ནང་ལོགས་ལ་ཡ། ཨ་ནི་གཞན་པ་ཚིག་དེ་འདྲ་གདམ་ང་འགྲོ་ན་འགྲིག་རེད་པ་ན། གི་ལཱ་སི་བྱས། མེ་ཊི་རི་ཡལ་བྱས། མེ་ཊི་རི་ཡལ་འདི་ནང་ལོགས་ནས་གི་རེད་བ་ན་འདི། ཧེ་གི་བཟོ་ལྟ་འདྲ་བོ་འདུག་སེ་བྱས། ད་དཔེར་ན་ཨ་འདྲ་འདྲ་བོ་བདམས། འདུག་སེ་བཏང་ན་འགྲིག་རེད། ད་ཤིབ་མནན་ན་གནས་ཀྱི་ཡོད་མ་རེད། དེ་ཁོ་རང་སིང་གལ་ནང་ལ་བཏང་དགོས་རེད། ག་ཡིན་ཟེར་ན། ད་བ་ཀེཊ་འདི། ད་འགྲིག་ད། ད་འདི་གི་ཐིག་དེ་ཡིན་གཅིག་མིན་གཅིག་དགོས་མ་རེད། དེ་སུ་བྱས་ན་རེད་བར་ད། སུ་ནི་མ་སུ་ཞེ་དྲག་གནད་འགག་མ་ད་ཞུ་གུ། ད་ཨ་འདྲི་འདྲ་པོ་དེ། གཞུང་འབྲི་འདྲ་པོ་དེ་འདྲས་བཟོ་ཡ་དོ། འོ་ད་འདི་ནང་ལ་ངེད་ཀྱིས་ད་ལྟ་དེ་བཟོ་ཡ་དེ་ལ་ལག་ཆ་ག་རེ་ག་རེ་བེད་སྤྱོད་བཏང་ཡ་རེད། ད་མགོ་ཉི་མ་ཙམ་འཚོལ་ཞུ་ཡ་བྱས། ཕར་བསུབ་ཡ་དེ་བྱས། ཨ་ནི་འདི་དང་འདི་གཉིས་འདི་བེད་སྤྱོད་བཏང་ཡ་རེད། ད་ནང་བཞིན་གྱི་འདི་བེད་སྤྱོད་བཏང་ཡ་རེད། ད་ནང་བཞིན་འདི། འདི་བྱས། ཕུཤ་པུལ་ལེཕཊ་བྱས། ད་ནང་བཞིན་འདི། འདི་མང་པོ་བེད་སྤྱོད་བཏང་ཡ་རེད། ཨོཕ་སེཊ། འདི་གཅིག་བེད་སྤྱོད་བཏང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི། ད་འཚོལ་བའི་ཞོར་ད་ག་རེ་འདི་ནང་གི་རྒྱུ་ཆས་ག་རེ་བཏང་ཡོད་མེད། འོ་དེ་གས་དེ། འདུག་སེ་བྱས་ནས་ད། ངོ་སྤྲོད་ད་རིང་པོ་རིང་པོ་ཆགས་འགྲོ་འདུག་དེ། ངོ་སྤྲོད་དེ་དེ་འདྲའི་འདྲ་བོ་ཞིག་ད། ལེ་ཚན་གཉིས་པ་དེ་དེ་འདྲ་ཞིག་ལ་བཞག་ཡ་ཡིན། ལེ་ཚན་གསུམ་པ་དེ་མིང་དེ་ནི་གས་ནི་ནང་བཞིན་གྱི་ལཱར་ཇི་ཊུལ་ནང་ད་ལྟ་བེད་སྤྱོད་བཏང་ཡ་ལྷག་འདི་རྒྱུ་ཁག་ཅིག་ཡོད་རེད། དེ་གས་བྱས། ཨ་ནི་གཞུག་གུ་ལ་ཡང་ལྷག་མ་ག་རེ་མགོ་ལ་འགྲོ་དགོས་འདུག་དེ་གས་ལེ་ཚན་གསུམ་པ་ནང་ལ་མར་རིམ་པས་བྱས་ནས། ད་ལྟ་འདི་འདྲ་བྱས་ནས་ད། གཞུང་འབྲི་བཟོ་འདྲ་བོ་ཞིག་ཅིག་བཟོ་ནས་བོན་ཚན་ཞིག་བསྟན་སོང་། འདི་ལ་བེད་སྤྱོད་ག་འདྲས་སེ་གཏང་དགོས་ཡོད་མེད་ད་གང་དེ་གསལ་པོ་ཆགས་པའི་གི་རེ་བ་ཡོད། ད་གསུམ་པ་དེ་ཡོང་རྒྱུ་དེའི་སྐོར་ལ་ག་ནས་རྒྱག་དགོས་ཡིན་ན་ག་ནས་རྒྱག་ཡ་ཅིག་མེད་ན་དེ་མ་ཡིན་པའི་གི་ལག་ཆ་བཟོ་ཡང་བེད་སྤྱོད་གཏོང་སྟངས་དང་ཡང་བེད་སྤྱོད་བྱས་ན་ཅ་ལག་གཞན་པ་ཞིག་བཟོ་བ་ཡིན་ན་ག་འདྲས་ཞིག་བཟོ་བ་རེད། ད་དེ་འདྲས་ཀྱི་བོན་ཚན་དེ་འདྲ་ནས་ཡང་བསྐྱར་བསམ་བློ་ཞིག་བཏང་ནས་འདུག་བྱས་ལེ་ཚན་གསུམ་པ་བཞི་པ་བྱས་ནས་མར་རིམ་པས་བྱས་ནས་མར་ཆུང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 ་གི་མར་འགྲོ་ཡ་བྱས། དེ་ནས་མར་ཨ་ནི་ལས་བྱ་དེ་ཚོ་ངོ་སྤྲོད་འདྲ་པོ་འོ་ཙི་ཚར་སོང་ན་ཨ་ནི་དེ་ལས་ཀྱི་ལས་གཞི་རྒྱ་ཆེ་བ་ལ་མ་རེད། དེ་འདྲའི་སྒོ་ལས་པ་བེད་སྤྱོད་དང་རིམ་པས་ཀྱི་འདུག་སེ་བྱས་ནས་ནི་ལེ་ཚན་རྗེས་མ་ནང་ལ་ངོ་སྤྲོད་བྱེད་ཡིན། ཡང་ཚང་མ་ནང་ལ་ཨ་ནི་ག་རེ་ཟེར་རེད། འདི་གི་ཕན་ཐོགས་འོ་ཙི་ཡོད་པའི་རེ་བ་ཡོད། ཨ་ནི་ལེ་ཚན་རྣམས་རྗེས་མ་ནང་བསྐྱར་དུ་མཇལ་ཡོང་། ཨ་ནི་ཐུགས་རྗེ་ཆེ།